ད་དེ་རིང་འདིར་ང་རང་ཚོའི་བོད་ཁྱིམ་སློབ་གྲྭའི་དབུ་བརྙེས་ནས་ལོ་ངོ་64་ཧྲིལ་པོ་འཁོར་བའི་རྟེན་འབྲེལ་དགའ་སྟོན་གྱི་མཛད་སྒོ་ད་ཁ་སང་ཉི་མ་དང་པོ་དང་དེ་རིང་ཉི་མ་གཉིས་པ་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ད་ང་ཚོ་ཚང་མས་མཁྱེན་གསལ་ནང་བཞིན་སློབ་གྲྭ་འདི་ཐོག་མར་བྱུང་རིམ་འདི་མི་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་དགོངས་པ་རླབས་ཆེན་ཅིག་གི་ཐོག་ནས་ཨ་ནི་སྐུ་མདུན་གྱི་བཀའ་སློབ་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྐབས་དེ་དུས་ལྷ་ལྕམ་དམ་པ་འདི་ཐོག་ནས་ད་དབུ་བརྙེས་པ་ཅིག་འདུག་སེ་ཆགས་ཀྱི་འདུག་ཨ་ནི་དེའི་མུ་ལ་ཡ་ད་ལྟའི་ལྷ་སྐུ་རྗེ་བཙུན་པད་མ་ཐོག་ནས་ཨ་ནི་ཐུགས་ཁུར་ཆེན་པོ་ཐུགས་ཁུར་ཆེ་བཞེས་ཐོག་ནས་ད་ད་ལྟ་བར་དུ་ང་ཚོའི་སློབ་གྲྭ་དཔེ་ཕྲ་ཚུགས་པོ་དང་ཞེ་དྲག་གི་ད་ཕ་གིའི་ག་ཟེར་དགོས་རེད། ཡག་པོ་ཞིག་འདུག་སེ་བྱུང་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཅིག་ད་ང་ཚོའི་བོད་བསྟན་སྲིད་ད་གནས་ཚུལ་ཛ་དྲག་པོ་ཅིག་ཐབས་སྐྱོ་པོ་དཀའ་ངལ་ཆེན་པོ་ཅིག་གི་དུས་ཚོད་འདི་ལ་ཡ་ཨ་ནི་ཅིག་བཙན་བྱོལ་ནང་ལ་ཡ་གཙོ་བོ་དེ་མི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐོག་ནས་ཨ་ནི་ཅིག་ཕ་གིའི་ད་ང་རང་ཚོའི་བཙན་བྱོལ་གྱི་ད་ཕ་གིའི་སློབ་གྲྭ་དང་ཅིག་ག་ཟེར་དགོན་སྡེ་ད་ག་ནང་བཞིན་གྱི་ཅིག་ཕ་གིའི་དེས་མཚོན་པའི་ད་ཤེས་ཡོན་གྱི་བསྟི་གནས་ཨ་ནི་གཞིས་ཆགས་ཁག་དེ་གའི་མང་པོ་ཞེ་པོ་ཅིག་འདི་གནང་ཡོད་རེད་དེ། གཙོ་བོ་དེ་ད་དཔེ་ང་ཚོ་མ་འོངས་པའི་བོད་པའི་འཛུགས་སྐྲུན་ཡོང་ཡ་དེ་གཙོ་བོ་དེ་ད་མི་ཐོག་གཞོན་པ་དེ་ཚོས་ཨ་ནི་དཔེ་རེད་བ། ད་སློབ་སྦྱོང་དང་དེ་གས་ཀྱི་ད་ཅིག་ཕ་གིའི་གཤིས་རྒྱུད་བཟང་པོ་དང་ཨ་ནི་དཔེ་སློབ་སྦྱོང་ཡག་པོ་ཡོང་ཡ་དེ་གལ་ཆེན་པོ་ཞིག་སྐུ་མདུན་གྱི་ད་ཅིག་ག་ཟེར་དགོས་རེད། འཛུགས་སྐྲུན་མང་པོ་གནང་དགོས་ཡ་ནང་ནས་གལ་ཆེ་ནང་དོན་ཆེ་དེ་ད་སློབ་ཕྲུག་ཚོའི་ཤེས་ཡོན་གྱི་ཐོག་ལ་ཡ་དཔེ་རྐང་རུ་པོ་ཅིག་སྐབས་དེ་དུས་འདུག་སེ་གནང་བྱས་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ད་ང་རང་ཚོའི་འདིའི་ཐོག་ནས་དཔེ་ནུས་པ་ཧ་ཅང་གི་ད་ཆེན་པོ་གཟེངས་སུ་ཐོན་པ་ཅིག་བྱུང་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་འདྲ་ཡོང་ཡ་དེ་མི་ཨ་ནི་ཅིག་ཚང་མ་ལོག་གི་མཉམ་རུབ་ཀྱི་ནུས་པ་རེད་བ། གཙོ་བོ་དེ་སྐུ་མདུན་བཀའ་སློབ་གཞི་ལ་བཞག་པའི་ཐོག་ནས་མཉམ་རུབ་ཀྱི་ནུས་པ་བཏོན་པའི་འབྲས་བུ་ལ་བརྟེན་ནས་བྱུང་བ་ཅིག་ད་འདུག་སེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ཅིག་མི་ཐོག་གོང་མ་མང་པོ་ཅིག་འདས་ཟིན་པ་རེད། ཨ་ནི་མང་པོ་ཅིག་ད་དགུང་ལོ་བགྲེས་པོ་བྱས་འདུག་སེ་བཞུགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ང་རང་ཚོའི་བོད་མི་རིགས་དང་བོད་ཀྱི་ད་བསྟན་སྲིད་ཟེར་ཡ་དེ་ཅིག་མི་གཅིག་གཉིས་དང་རེད་བ། ཨ་ནི་ཅིག་ཕ་གི་འདི་འདྲས་ཅིག་མ་ཡིན་པ་མི་ཐོག་ནས་མི་ཐོག་གནས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དཔེ་ཅིག་ད་དཔེ་ཚང་མ་ལོག་ཐུགས་ཁུར་བཞེས་པའི་ཐོག་ནས་གཙོ་བོ་དེ་ཨ་ནི་དཔེ་ད་བུ་ཕྲུག་ཚོ་རེད་བ། ཕྲུ་གུ་བུ་ཕྲུག་ཚོ་ང་རང་ཚོའི་དཔེ་མ་འོངས་པའི་སོན་རྩ་ཞེས་གསུང་གི་ཡོད་རེད་ལ། གང་ལྟར་བོད་ཀྱི་མ་འོངས་པ་གནས་མ་གནས་ཟེར་ཡ་དེ་ཨ་ནི་ཕྲུ་གུ་ཚོའི་རེད་བ། ད་ག་ཟེར་དགོས་རེད། ད་ཤེས་ཡོན་དང་རེད་བ། ཕྲུ་གུ་ཨ་ནི་དཔེ་ཅིག་ག་ཟེར་དགོས་རེད། ད་ག་ཟེར་དགོས་རེད། ད་སློབ་སྦྱོང་དང་འདི་འདྲས་དཔེ་ཡག་པོ་ཅིག་འཛུགས་སྐྲུན་བྱེད་ཐུབ་མ་ཐུབ་ཅིག་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དཔེ་ཁྱེད་རང་ཚོ་གཞོན་སྐྱེས་ཚོའི་ཐོག་ནས་དཔེ་གཙོ་བོ་དེ་མི་བཟང་པོ་ཅིག་ཆགས་ཐུབ་ཡ། དེའི་ཐོག་ལ་ཡ་ཨ་ནི་དཔེ་ཅིག་འདབ་གཤོག་གཉིས་ལྡན་གྱི་ད་གནའ་རབས་ཀྱི་ང་རང་ཚོའི་སྲོལ་རྒྱུན་གྱི་ཐོག་ནས་ཡོད་པའི་སློབ་སྦྱོང་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་ལ་ཡ་ཧུར་སྐྱེད་གནང་བྱས་ནས་དཔེ་རེད་བ། ཨ་ནི་ཅིག་ཕ་གིའི་སློབ་སྦྱོང་བྱེད་ཡ་ད་དེ་ཚོ་ལ་དཀའ་ངལ་དང་ཅིག་ཕ་གིའི་གདོང་ལེན་བྱེད་དགོས་ཡ་ཅིག་མང་པོ་ཅིག་ད་ཡོང་གི་ཡོད་རེད་དེ། ཡིན་ནའི་རེད་བ། ཨ་ནི་ཅིག་ཕ་གིའི་ཅིག་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་འདི་འདྲའི་ཚང་མ་དེ་དཔེ་འགན་ཁུར་ཡོད་པ་ཅིག་གི་ཐོག་ནས་རེད་བ། ཨ་ནི་སྒོས་སུ་སོ་སོའི་མི་ཚེ་དེ་ཡག་པོ་ཅིག་ཡོང་ཐུབ་ཡ་ལ་ཨ་ནི་ཤེས་ཡོན་གྱི་ཐོག་ནས་ཡོང་ཐུབ་ཀྱི་རེད། བོད་སྤྱི་པའི་ཞབས་འདེགས་སྒྲུབ་ཡ་ཡིན་ནའི་ཤེས་ཡོན་ཡག་པོ་ཅིག་སྦྱངས་པ་ཡིན་ན་དེའི་ཐོག་ནས་ཡོང་ཐུབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དཔེ་ཚང་མ་ལོག་གི་དང་པོ་དེ་ལ་མི་བཟང་པོ་ཅིག་དང་རེད་བ། གཤིས་རྒྱུད་བཟང་པོ་ཡོང་ཐུབ་ཡ་འབད་བརྩོན་གནང་ཡ་ཅིག་དང་། གཉིས་པ་དེ་ལ་ཡང་ང་རང་ཚོ་བོད་པ་མཚན་ལྡན་ཅིག་རེད་བ། བོད་པ་མཚན་ལྡན་ཞེས་ཞུ་དུས་ཙང་ནས་གཙོ་བོ་དེ་དཔེ་སྐུ་མདུན་གྱིས་སྔ་རྗེས་སུ་ཕེབས་པའི་བཀའ་སློབ་ལམ་སྟོན་ཚོ་དཔེ་སེམས་ལ་བཞག་པའི་ཐོག་ནས་ཨ་ནི་ཅིག་དཔེ་ག་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཡ་དང་རེད་བ། འདི་གི་ཐོག་ལ་ཡ་དཔེ་རིག་པ་སྒྲིམ་དགོས་ཡ་ཅིག་ཨ་ནི་གསུམ་པ་དེ་ལ་ཡང་ང་རང་ཚོ་དཔེ་ནང་པ་སངས་རྒྱས་པ་མཚན་ལྡན་ཞིག་ཆགས་ཐུབ་ཡ་རེད་བ། འོ། དེ་ནི་ཕ་གིའི་ནང་པ་སངས་རྒྱས་པ་མཚན་ལྡན་ཟེར་དུས་ཙང་ནས་དཔེ་སྐྱབས་སུ་མཆི་ཟེར་ཡ་ཅིག་དང་དཔེ་དད་པ་ཡོད་པ་གཅིག་པོ་ཙམ་མ་ཡིན་པ་རེད་བ། སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་དེ་ང་རང་ཚོའི་རྒྱུན་ལྡན་གྱི་མི་ཚེའི་ནང་ལ་ཡ་བེད་སྤྱོད་བཏང་ཐུབ་པ་ཅིག་ རེད་བ། སངས་རྒྱས་ཀྱི་པའི་རྩ་བ་རྩ་བ་རོ་བ་དེ་ད་ལྟ་སྤྱོད་གཉིས་ཀྱི་ཐོག་ལ་ཡ་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་པའི་ལྟ་བ་དེ་པའི་དྲང་བདེན་རེད་བ། ཨ་ནི་སྤྱོད་པ་དེ་འཚེ་བ་མེད་པའི་ཨ་ནི་སྤྱོད་པ། འོ་ད་འདི་འདྲས་ཀྱི་ཕ་གི་ཅིག་གི་ཐོག་ནས་ང་རང་ཚོའི་མི་ཚེ་སྐྱེལ་ཐུབ་པ་ཡིན་ན་ཨ་ནི་དངོས་གནས་མི་ཚེ་དོན་དང་ལྡན་པ་ཅིག་དང་། ད་མི་ཡག་པོ་ཟེར་མཁན་ཅིག་ཆགས་ཐུབ་པ་ཡོང་གི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ཙང་ནས་པའི་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་དེ་ཨ་ནི་པའི་ང་རང་ཚོའི་རེད་བ། སངས་རྒྱས་ལ་སྐྱབས་སུ་མཆི་ཟེར་དང་མཆོད་པ་ཕུལ་ཡ་དེ་ཡག་པོ་ཞེ་དྲག་རེད། དེ་ཡིན་ནའི་དེ་ཙམ་གྱིས་མི་ཚིམ་པར་རེད་བ། སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཅིག་ང་རང་ཚོ་བྱེད་ཐུབ་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱུང་བ་ཡིན་ན་ཨ་ནི་སོ་སོ་སྒེར་སོ་སོ་ཡིན་ནའི་མི་ཚེ་སྐྱིད་པ་ཅིག་ཡོང་གི་རེད། སྤྱི་པའི་ཐོག་ལ་ཡིན་ནའི་ཞབས་འདེགས་འགྲོ་ཡ་ཡིན་ན་དེའི་ཐོག་ནས་ཏན་ཏན་ཡོང་ཐུབ་པ་ཅིག་ཡོང་གི་རེད། འོ་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་གི་ཐུགས་ཁུར་ཞིག་ཆེ་བཞེས་ཀྱི་ཐོག་ནས་ད་ལྟ་བར་དུ་ཞེ་དྲག་གི་ཡག་པོ་བྱུང་ཡོད་རེད། བུ་གསོ་ཁང་སློབ་གྲྭའི་ཐོག་ནས་གཟེངས་སུ་ཐོན་པའི་ང་རང་ཚོའི་བོད་པའི་སྤྱི་ཚོགས་རེད། ལྷག་པར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་ཅིག་ཕ་གིའི་གཟེངས་སུ་ཐོན་པའི་གྲུབ་འབྲས་ཐོན་ཐུབ་པ་ཅིག་བྱུང་ཡོད་རེད། ད་དུང་ཡིན་ནའི་པའི་ད་ཅིག་མུ་མཐུད་ནས་དེ་འདྲས་ཡོང་ཐུབ་ཡ་ལ་མི་གཙོ་བོ་དགེ་ལས་རྣམ་པ་ཚོ་དང་། ད་ག་ནང་བཞིན་ཕྱག་ལས་གནང་མཁན་རྒན་ལགས་རྣམ་པ་ཚོ་རེད། ཨ་ནི་སློབ་ཕྲུག་དེ་ཚང་མ་ལོག་གི་པའི་ནུས་པ་ཅིག་པའི་བཏོན་པའི་འབྲས་བུ་ལ་བརྟེན་ནས་གཟེངས་སུ་ཐོན་པའི་གྲུབ་འབྲས་ཐོན་ཐུབ་པ་དེ་འདྲས་ཅིག་བྱུང་ཡོད་རེད། ད་དུང་ཡིན་ནའི་པའི་ད་ཨ་ནི་མུ་མཐུད་ནས་དེ་འདྲས་ཅིག་ཡོང་ཐུབ་ཡ་ཞེས་ཞུ་ཡ་ཡིན། ཨ་ནི་ད་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ཨ་ནི་ཁྱེད་རང་ཚོ་པའི་ད་ག་རེ་ཟེར་དགོས་རེད། ག་རེ་ཞུ་དགོས། ད་ལྟ་པའི་ད་རིང་དེ་རྩེད་འགྲན་གྱི་ཐོག་ལ་ཁྱེད་རང་ཚོ་པའི་སྐུ་ལས་ཞེ་དྲག་བསྐྱོན་སོང་། རྣམ་པས་གྲ་སྒྲིག་གནང་ཡ་ད་དེ་འདྲའི་སྐུ་ལས་མང་པོ་ཅིག་འདི་གནང་ཡོད་རེད། ཨ་ནི་པའི་ཕྱག་ལས་གནང་མཁན་འབྲེལ་ཡོད་རེད། སྐབས་སུ་བབ་པ་ཕ་གིའི་ད་ལྟ་རྩེད་འགྲན་གྱི་ཐོག་ལ་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་རེད། ཡང་ཚང་མ་ལོག་ལ་ཡ་པའི་ཞེ་དྲག་གི་ད་ག་སོ་ཡིད་དབང་འཕྲོག་པ་ཅིག་དང་། ཨ་ནི་ཞེ་དྲག་གི་དེ་ཕ་གིའི་དེ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ཀྱང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།